གཞན་ལ་མི་སྟོན། རང་ལ་སྟོན། བདག་ཉིད་བདག་གི་མགོན་ཡིན་གྱི། གཞན་ལྟ་སུ་ཞིག་མགོན་དུ་འགྱུར། བདག་ཉིད་ཁོ་ན་ལེགས་བཏུལ་ན། རྙེད་པར་དཀའ་བའི་མགོན་རྙེད་འགྱུར། རང་རྟོན་ནི་རང་གིས་རང་ལ་ཡིད་རྟོན་བྱེད་པ་དེ་རེད་ལ། རང་གིས་རང་ལ་ཡིད་རྟོན་བྱེད་པའི་དོན་ནི་རང་གིས་རང་ལ་ཡིད་ཆེས་བྱེད་པ་དེ་རེད། དེ་ཡང་རྒྱུ་མཚན་དང་ཁུངས་ལུང་མེད་པར་རང་གིས་རང་ལ་ཡིད་ཆེས་བྱེད་པ་མིན་པར། རང་གིས་རང་ཉིད་ལ་དཔྱད་པ་བྱེད། རྒྱུས་ལོན་བྱེད། ཐ་ན་རང་ཉིད་ཀྱི་གོམ་པ་རེ་རེ་ལའང་རྒྱུས་ལོན་བྱེད། ཚོད་ལྟ་བྱེད། བསྒྱུར་བཅོས་བྱེད། གོང་འཕེལ་བཏང་སྟེ་རང་གིས་རང་ལ་ཡིད་ཆེས་བྱེད་པ་དེ་རེད། དེ་འདྲའི་རང་རྟོན་ནི་རང་གི་དཔང་པོ་ཡིན་ལ་རང་གི་བདག་པོ་ཡིན། བྱ་བ་ཐམས་ཅད་སྒྲུབ་པའི་དཔུང་གྲོགས་ཡིན་ལ། སྤོབས་པ་དང་ཡིད་ཆེས་ཀྱི་རྨང་གཞི་ཡང་ཡིན། ཐབས་མཁས་དང་སྒྱུ་འཕྲུལ་གྱི་བང་མཛོད་ཡིན་ལ། མདུན་ལམ་གྱི་དེད་དཔོན་ཡང་ཡིན། རང་ཉིད་ཀྱི་རིན་ཐང་ཡང་ཡིན་ལ། རང་གི་གཟི་བརྗིད་ཀྱང་ཡིན། རང་གི་མགོན་སྐྱབས་ཡིན་ལ། འགག་པའི་བསམ་བློ་ངན་པ་ཡོངས་ཀྱི་སྨན་མཆོག་ཅིག་རེད། མ་ཟད། རང་ཉིད་འཚོལ་བའི་རྒྱང་ཤེལ་རེད་ལ། རང་ཉིད་མཐོང་བའི་མེ་ལོང་ཡང་རེད། རང་ཉིད་འདེགས་པའི་རྐང་པ་རེད་ལ། རང་ཉིད་སྐྱོབ་པའི་དཔུང་གྲོགས་ཀྱང་རེད། རང་རྟོན་དེ་ནི་གཞན་གྱི་ཡིད་ཆེས་འདྲེན་པའི་ཕོ་ཉ་རེད་ལ། གཞན་གྱི་ཡིད་སྨོན་བསུ་བའི་ཤིང་རྟ་རེད། རྒྱུ་མཚན་དེས་ན། མི་སུ་ཞིག་ལ་རང་རྟོན་གྱི་བསམ་པ་ཡོད་ན། དེའི་བཞིན་རས་ལ་འོད་མདངས་འཚེར་ཞིང་སེམས་གཏིང་སྤོབས་པས་ཁེངས་ཡོད། མི་དེ་བྱ་བ་ཐམས་ཅད་ཟེར་སྒྲོས་སུ་མི་འབྲང་བར། སྤྱོད་པ་ཐམས་ཅད་ལད་མོ་མ་ཡིན་པར། འགྱོད་པ་དང་ལེ་བདའ་མེད་པར་རང་ཐག་རང་གཅོད་ཀྱིས་ལེགས་པར་སྒྲུབ་ངེས། འདིར་གསལ་བཤད་བྱེད་རྒྱུར། གདོང་སྟེང་དུ་འཛུམ་མདངས་མངོན་ཚད་རང་རྟོན་ཅན་ཡིན་པར་མ་ངེས་ཏེ། ལ་ལ་གནས་སྐབས་ཀྱི་བྱ་བ་ཕྲན་བུ་འགའ་ལེགས་གྲུབ་བྱུང་བའི་དབང་གིས་བཞིན་རས་ལ་སྤྲོ་སྣང་སྐྱེ་མཁན་ཡང་ཡོད་ལ། ལ་ལ་ནི་བྱིས་བློའི་བག་ཆགས་ཀྱི་བསམ་ཤེས་མེད་པའི་རྐྱེན་གྱིས་བཞིན་ལ་འཛུམ་མདངས་དང་ངག་ནས་གཞས་ཆུང་འཐེན་མཁན་ཡོད། རང་ཐག་རང་གཅོད་ཀྱི་དོན་ཡང་། ལྟ་བ་མཐུན་པའི་གྲོགས་ལ་བགྲོ་གླེང་མེད་པར། གཞན་གྱིས་བཤད་པ་ལ་ཉན་འཇོག་མེད་པར། ལྟ་བ་མཁྲེགས་འཛིན་དང་རྙིང་སྲོལ་གྱི་ཨུ་ཚུགས་བྱས་པ་ཞིག་གཏན་ནས་མིན་པར། རྒན་པ་ལ་དྲིས་ཤིང་མཁས་པ་ལ་གྲོས་ཏེ་སྤོབས་པ་ཆེན་པོས་མཐར་རང་ཉིད་ཁོ་ནས་ལེ་བདའ་དང་ཐེ་ཚོམ་མེད་པར། མཐར་ཐུག་གི་ཐག་གཅོད་དེ་ཉིད་རང་ཉིད་ཀྱི་སེམས་ཐག་གཙང་གཅོད་བྱེད་པ་ལ་གོ་དགོས། རང་རྟོན་མེད་པའི་མི་རྣམས་ནི། གདོང་ལྕེ་ཐུར་དུ་ལུག་ཅིང་སྤོབས་པ་ཡོངས་སུ་ཉམས་ཏེ། སེམས་ཁོང་དུ་ཆུད་ནས་ཐབས་ཤེས་དང་བློ་གྲོས་ཀྱི་སྒོ་ལ་མི་ཡོང་བ་དང་། མི་སྲིད་པའི་སྒོ་ལྕགས་བརྒྱབ་སྟེ། ཉམ་ཉེས་རྒུད་གསུམ་གྱི་གླིང་དུ་ཅི་བྱ་གཏོལ་མེད་དུ་ལྷག་པར་འགྱུར་རོ། རང་རྟོན་མེད་པའི་མི་རྣམས་ནི། བྱ་བ་ཐམས་ཅད་ཟེར་སྒྲོས་སུ་འཁྲི་ཞིང་། རིན་ཐང་ཐམས་ཅད་གཞན་དབང་དུ་འགྱུར། རང་རྟོན་མེད་པའི་མི་རྣམས་ནི། ལེགས་གྲུབ་ཐམས་ཅད་སྟེས་དབང་ལ་རག་ལུས་ཤིང་། ནུས་པ་ཐམས་ཅད་གཞན་དབང་དུ་འགྱུར། རང་རྟོན་མེད་ན། སྤོབས་པ་དང་ཡིད་ཆེས་མེད་ལ། སྤོབས་པ་དང་ཡིད་ཆེས་མེད་ན། ཐབས་ཤེས་དང་འབད་བརྩོན་མེད། ཐབས་ཤེས་དང་འབད་བརྩོན་མེད་ན། གསར་གཏོད་དང་མདུན་སྐྱོད་གཏན་ནས་མེད་དོ། གསར་གཏོད་དང་མདུན་སྐྱོད་མེད་པའི་མི་ཚོགས་ནི། བྱ་ལོང་གི་ཁྱུ་ཚོ་ལས་ཀྱང་ཆེས་ཐ་ཤལ་ལོ། དེ་དང་དེ་འདྲ་བའི་མི་རིགས་ནི། མི་རབས་དང་མི་རབས། དུས་རབས་ནས་དུས་རབས་སུ་གཞན་གྱི་བྲན་གཡོག་དང་གཞན་གྱི་བསླུ་བྱ་ཁོ་ནར་འགྱུར་རོ། རང་གིས་རང་ཉིད་ལ་ཡིད་རྟོན་མེད་ན། རང་ལ་ཡིད་རྟོན་བྱེད་མཁན་སུ་ཡང་འཇིག་རྟེན་གྱི་ཁམས་འདིར་འབྱུང་བ་མི་སྲིད་དོ། ཚོང་པ་པོས་ཚོང་ཟོང་ལ་སྨད་ན། ཉོ་བ་པོས་སྨད་པ་སྨོས་ཅི་དགོས། རང་རྟོན་དང་བྲལ་བའི་མི་ནི་ཇི་ཙམ་གཟི་བརྗིད་དང་ལྡན་རུང་གཞན་གྱིས་ཁྲེལ་བར་འགྱུར་ལ། ཇི་ཙམ་དྲང་ཚུལ་ཆེ་རུང་གཞན་རྣམས་ཐེ་ཚོམ་དུ་འགྱུར། རང་རྟོན་མེད་པའི་མི་རྣམས་ཀྱིས་མཆོག་དམན་འབྲིང་གསུམ་གང་ལ་ཡང་དོན་སྙིང་ལྡན་པའི་གཏམ་བཤད་མི་ནུས་ལ། རང་རྟོན་མེད་ན་དམིགས་ཡུལ་ཇི་ཙམ་ཆེ་རུང་ནམ་ཡང་རྒྱལ་ཁ་མི་ཐོབ་པར་རྟག་ཏུ་བག་འཁུམ་དང་གུ་དོག་གི་གཟུགས་བརྙན་ཙམ་པོ་བ་ཞིག་ཏུ་འགྱུར་རོ། རང་རྟོན་དང་བྲལ་བར་གྱུར་བའི་མི་རྣམས་ནི་རང་གི་འདོད་ཕྱོགས་ཀྱི་གཏམ་རྣམས་གཞན་ལ་བཤད་མི་སྤོབས་ལ། ཅུང་ཟད་སྨྲས་པའི་གཏམ་དེ་དག་ཀྱང་གཞན་གྱི་ཁ་ལོ་བསྒྱུར་ཏེ་རང་གི་དམིགས་འདུན་གྱི་འགལ་ཟླའི་ཕྱོགས་སུ་འགྱུར་རོ། ད་དུང་། རང་རྟོན་མེད་པའི་མི་རྣམས་ཀྱིས་འོས་ཤིང་འཚམས་པའི་གོ་སྐབས་དག་ན་མི་སྨྲ་བའི་བརྟུལ་ཞུགས་དང་དུ་བླངས་ཏེ། གོ་སྐབས་དེ་ འཇའ་ལྟར་ཡལ་ཤུལ་ན། ངན་ཁག་གཞན་ལ་དཀྲི་བཞིན། རང་སེམས་འགྱོད་པས་ཁེངས་ཏེ། རང་གིས་རང་ལ་སྨད་ར་བྱེད། མི་རྣམས་ལ་བརྩོན་འགྲུས་མེད་པའི་འགལ་རྐྱེན་གཙོ་བོ་ཡང་། རང་དོན་མེད་པའི་རྐྱེན་གྱིས་རེད། རང་དོན་དང་བྲལ་བར་གྱུར་ན། འཇིག་རྟེན་འདིར་རང་ལ་འོས་བབ་དང་ཐོབ་ཐང་ཡོད་པའི་ཡོ་བྱད་དང་གོ་ས་ཡང་གཅིག་ཀྱང་མེད། རང་ལ་ཡིད་རྟོན་ཡོད་ན་བྱ་བ་ཆེ་ཆུང་གང་ཡིན་ཡང་རུང་། རང་ཉིད་ཀྱིས་སྒྲུབ་པར་འོས་འཚམ་ཡོད། རང་ལ་རང་དོན་ཡོད་ན། འཇིག་རྟེན་འདིར་ཆེས་དཀོན་ཞིང་རིན་ཐང་ཆེ་བའི་དངོས་པོ་གང་ཞིག་ཡིན་རུང་། རང་གིས་སྤྱོད་པའི་ཐོབ་ཐང་མངའ་ལ། འཛམ་གླིང་གི་སྙན་གྲགས་ཆེ་བའི་མི་རྣམས་དང་ལྷན་དུ་བསྡུར་འོས་ཡོད། ཆེས་མ་མཐའ་ནས་བཤད་ནའང་། མི་ཞིག་གི་ནུས་པས་གླིང་གཞན་ཞིག་གསར་སྐྲུན་བྱེད་པའི་ནུས་མཐུ་ཡོད། དེ་ལྟའི་ནུས་མཐུ་རྫུ་འཕྲུལ་ཡོད་ཚད་འུ་ཚོའི་སེམས་གཏིང་དུ་རྙིང་ཞེན་དང་། སྒྱིད་ལུག་གི་ལྕགས་སྒྲོག་གིས་དམ་པོར་བསྡམས་ཤིང་བཅིངས་ཡོད། འུ་ཚོའི་ཡིད་སེམས་དུ་སྒྱིད་ལུག་དང་རྙིང་ཞེན་གྱི་ལྕགས་སྒྲོག་གིས་བསྡམས་དྲགས་པས་མདུན་སྐྱོད་ཀྱི་གོམ་ཁ་དང་གསར་གཏོད་ཀྱི་བློ་སྒོ་ཡོངས་སུ་བཀག་པ་རེད། བྱ་བ་ཆེ་ཆུང་གང་ཞིག་བསྒྲུབས་ཀྱང་རང་དོན་མེད་པར་སོམ་ཉི་དང་ཐེ་ཚོམ་ངང་སྟོང་བསམ་སྣ་ཚོགས་ཀྱི་སྟོང་གཏམ་གླེང་བཞིན་ཉི་མ་འཁྱོལ་ཐབས་བྱས་ན། མི་དེས་བྱ་བ་ཆེན་པོ་གང་ཡང་མི་འགྲུབ་ལ། འོད་སྟོང་ལྡན་པའི་མདུན་ལམ་ཡང་མི་མཐོང་། ཡང་གཅིག་བཤད་ན། རང་གིས་རང་ལ་ཡིད་སྨོན་འཆོར་བར་ཡང་རང་དོན་དགོས། མི་གཞན་གྱིས་རང་ལ་ཡིད་སྨོན་འཆོར་བར་ཡང་རང་དོན་དགོས། རང་དོན་དང་འདུན་པ་བརྟན་པོ་མེད་པའི་མི་རྣམས་ཀྱིས་ཅི་ཡང་བྱེད་སྲིད་པ་སྟེ། ཤར་ཕྱོགས་སུ་འགྲོ་བའི་དམིགས་འདུན་འཆང་སྟེ་སོང་རུང་། གློ་བུར་དུ་ནུབ་ཕྱོགས་སུ་སླེབས་སྲིད་པ་དང་། དྲིན་ཆེན་ལ་དྲིན་ལན་ལོག་འཇལ་དང་། རང་སྲོག་རང་གཅོད་ཀྱང་བྱེད་སྲིད་པ་རེད། དེས་ན། རང་དོན་དང་འདུན་པ་བརྟན་པོ་གཉིས་ཟུང་དུ་འབྲེལ་ན། རང་གི་བག་ཉལ་གྱི་ནུས་པ་དེ་དག་ཕྱིར་མངོན་ཐུབ། མདོར་ན། རང་དོན་ནི་རང་གི་མགོ་བོ་ཡིན་པས། མགོ་བོ་མེད་པའི་མི་རྣམས་ནི་ནམ་ཡང་འཚོ་ཐབས་མེད། རང་དོན་ནི་རང་གི་གཉའ་བ་ཡིན་པས། གཉའ་ཚིགས་བུད་པའི་མི་རྣམས་ཀྱིས་རང་མགོ་ནམ་ཡང་ཐེག་མི་སྲིད། རང་དམན་དང་རང་ངན་གྱི་བག་ཆགས་ཟབ་པའི་མི་རྣམས་ཀྱིས་འཇིག་རྟེན་འདིར་རིན་ཐང་ཆེ་བའི་དངོས་པོ་ཐམས་ཅད་གཞན་གྱི་ཆེད་དུ་མཆོད་པ་བཤམས་ཏེ། ནམ་ཡང་རང་ཉིད་ཀྱིས་རང་སྐལ་སྤྱོད་མི་སྤོབས་པར། སྡར་མས་རང་སྐལ་གཅོད་པའི་གཏམ་རྒྱུད་ཀྱི་དོན་ཉམས་སུ་ལེན་པ་རེད། ད་དུང་ཡངས་ཤིང་རྒྱ་ཆེ་བའི་དམིགས་ཡུལ་དེ་དག་རང་གིས་འགྲུབ་ཐབས་མེད་པར་འདོད་དེ། ཐབས་ཤེས་དང་འབད་རྩོལ་ཡོངས་སུ་སྤོང་བ་རེད། དེ་ཕྱིར། མི་དེ་དག་གིས་མི་ཚེའི་དུས་ཚོད་ཀྱི་རིན་ཐང་མི་ཤེས་པར་ཉི་མ་འཁྱོལ་ཐབས་ཀྱིས་སྐྱེལ་བར་བྱེད། རྒྱུན་དུ་མི་སུ་ཞིག་ལ་དུས་ཚོད་དེ་ཧ་ཅང་རིང་དྲགས་པ་དང་། ཅི་བྱ་འདི་བྱེད་པའི་ཚོར་སྣང་ཞིག་སླེབས་བྱུང་ན། མི་དེས་དུས་ཚོད་ཀྱི་རིན་ཐང་ཤེས་མེད་ལ། དུས་ཚོད་ཀྱི་བེད་སྤྱོད་1%ཙམ་ཡང་ལོངས་སུ་སྤྱོད་ཐུབ་མེད། རང་ལ་ཡིད་རྟོན་མེད་པའི་མི་རྣམས་ནི། བྱ་བ་ཆུང་ངུ་ཞིག་ལ་མགོ་བོ་འཁོར་ཏེ། གྲུབ་འབྲས་ཆུང་ངུ་ཞིག་གིས་འདོད་པ་ཚིམ་སྟེ། མདུན་སྐྱོད་ཀྱི་རེ་སྨོན་དང་། གསར་གཏོད་ཀྱི་སྤོབས་པ་ཅུང་ཟད་ཙམ་ཡང་མེད་པར། ལུགས་སྲོལ་དང་ལད་ཟློས་ཀྱི་རྒྱ་རུ་མི་ཚེ་མཛད་པ་རེད། རང་ལ་ཡིད་རྟོན་མེད་པའི་མི་རྣམས་ཀྱིས་སྟེགས་བུ་ཆུང་ཆུང་ཞིག་དང་གོ་ས་ངན་ངོན་རྒྱུག་ཁྱི་ཙམ་ཞིག་གི་གནས་བབ་ཐོབ་ན། ང་རྒྱལ་གྱི་མགོ་འཕང་གྱེན་དུ་བཏེགས་ཏེ། རང་ལས་ཆུང་བ་རྣམས་ལ་མཐོང་ཆུང་དང་ཁྱད་གསོད་བྱེད་པའི་བྱ་ངན་འགོ་འཛུགས་ཀྱི་རེད། ད་ལྟ། འུ་ཚོའི་སྤྱི་ཚོགས་ཁྲོད་དུ་དེ་ལྟའི་ཕོ་སྲན་ཧ་ཅང་མང་བའི་རྒྱུ་མཚན་ཡང་། འུ་ཚོའི་སྤྱི་ཚོགས་ཁྲོད་དུ་རང་དོན་ཅན་གྱི་མི་དཀོན་པའི་རྒྱུ་མཚན་གྱིས་རེད། དེ་ཕྱིར། མི་ཞིག་ཡིན་ཕྱིན། རང་དོན་དེ་ཧ་ཅང་གལ་ཆེ་བས། གལ་ཆེ་བའི་གནད་དོན་དེ་ནམ་ཡང་སྣང་མེད་དུ་འཆོར་མི་རུང་། རང་གིས་རང་ལ་ཡིད་ཆེས་བྱེད་པ་དེ། དམ་པ་ལྷ་ཆོས་དང་ཡང་གཏན་ནས་འགལ་མེད་དེ། ལྷ་ཆོས་ནས་བཤད་ན། ང་ཚོས་རང་གིས་རང་ལ་ཡིད་ཆེས་ཆེན་པོས་སངས་རྒྱས་བསྒྲུབ་ན། དེ་ཡང་འགྲུབ་པར་ངེས་པ་གསུངས་ཡོད། མདོར་ན། དམ་པ་ལྷ་ཆོས་ནས་བཤད་པའི་ས་ལམ་གྱི་རྣམ་གཞག་དེ་དག་ཀྱང་འཁྲུལ་མེད་ངེས་པར་བྱེད་པ་ལ། ཐོག་མར་རང་ཉིད་འཁྲུལ་མེད་པའི་ཡིད་ཆེས་དགོས་པ་ལས། རང་ཉིད་ཅི་ཞིག་ཡིན་པར་ཡིད་མ་ཆེས་ན། རང་གི་ཐག་གཅོད་དེ་ཚད་མ་ཡིན་པའི་ཡིད་ཆེས་ག་ལ་རྙེད་ཐུབ། དེ་བཞིན་དུ། མཁས་པ་རྣམས་ཀྱི་བཞེད་སྲོལ་སྣ་ཚོགས་དཔྱིད་ཀའི་མེ་ཏོག་ལྟ་བུའི་ཁྲོད་ནས། ཡང་དག་པ་གང་ཞིག་ཡིན་པའི་ཐག་གཅོད་ཀྱང་། རང་ཉིད་ཁོ་ནས་བྱེད་དགོས་པ་ལས། རང་གི་ཚབ་བྱས་ཏེ་གཞན་སུས་ཀྱང་ཐག་གཅོད་ཐབས་མེད་པས་སོ། གལ་ཏེ། རང་གིས་རང་ཉིད་ལ་ཡིད་ཆེས་མེད་ན། མཁས་པ་འདི་ཡི་ལུགས་ཡང་དག་ཡིན་ཞེས་ནམ་ཡང་ཐག་གཅོད་ཡོང་ཐབས་མེད་ལ། ངེས་ཤེས་ཀྱང་རྩ་བ་ནས་འདྲོངས་ཐབས་མེད། དེ་ཕྱིར། ཁྱོད་གནད་དོན་ཆུང་ཆུང་ཞིག་ལ་འཕྲད་སྐབས་ཀྱང་། ཐེ་ཚོམ་གྱི་ངང་ཅི་བྱ་གཏོལ་མེད་དུ་ལྷག་པར་འགྱུར་རོ།